ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཤེས་རབ་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ལ་གཏམ་བཟང་ཅིག་ག་རེ་འདུག་ཟེར་ན། ད་ལྟ་སུད་སི་བོད་རིགས་མི་མང་གིས་ནི་ང་ཚོ་ད་ལྟ་དེ་ཊི་ཀེ་ཊི་ས་ཆ་བརྗེ་རོ། ཁ་སང་སྔོན་ལ་ནི་ཕར་འགྲོ་བྱས་སྐད་ཆ་བཤད་བྱས་ནི་ས་ཆ་2000་ལྷག་ཅིག་ང་ཚོ་ཊི་ཀེ་ཊི་ཁ་སང་རྐུབ་བཀྱག་རག་ཡོད་རེད་ཡ། དེ་ཡིན་ཙང་འདི་ཨོན་ལན་ན་མགྱོགས་པོ་སླེབས་ཀྱི་རེད་ཞུ་ཡིན་རོ། ཁྱེད་རྣམ་པ་ཚང་མ་སྒུག་རོགས་གནང་། འདི་ཁ་ཤས་ཡང་ཡུ་རོབ་སྒང་ལ་བཞུགས་མཁན་དེ་ཚོ་ཊི་ཀེ་ཊི་མ་རག་པའི་དཀའ་ངལ་ཞུ་འདུག་དེ་ཡིན་ཙང་ཊི་ཀེ་ཊི་ནག་ཚོང་དེ་ལ་མ་ཉོས་བྱས། ཨ་ནི་ཁྱེད་རྣམ་པ་ཚང་མ་ཨོན་ལན་ལ་གང་མགྱོགས་མགྱོགས་སླེབས་ཀྱི་རེད། ཕལ་ཆེར་གཟའ་ལྷག་པ། གཟའ་ལྷག་པ་གི་དགོང་དག་དུའང་འགོ་ཕུད་ཀྱི་རེད་བསམ་གྱི་འདུག་འདི་ཁྱབ་བསྒྲགས་མགྱོགས་པོ་སླེབས་ཀྱི་རེད་ཡ། ཁྱེད་རྣམ་པ་ཚང་མ་ཊི་ཀེ་ཊི་མ་རག་ཡ་དེ་འདྲའི་སེམས་ཁྲལ་མ་རོགས་གནང་ཞུ་ཡིན་རོ། ཁ་སང་ངས་བརྙན་ཐུང་ཅིག་བླུགས་ཡོད། ཁྱེད་རྣམ་པ་ཚང་མ་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་ཤག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། འདི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སུད་སི་ལ་ཞབས་སོར་འཁོད་གནང་འགྲོ་འདུག་བ། དེ་ཡིན་ཙང་རེས་གཟའ་པ་སངས་ཉིན་གུང་རྒྱབ་ས་ཕེབས་ཡོད་ཙང་ད་འདི་ག་ལ་ཁ་གསལ་པོ་དེ་ཧ་གོ་མ་སོང་། དེ་བཞིན་གཟའ་པ་སངས་ལ་རེས་གཟའ་པ་སངས་ལ་ཕེབས་ཀྱི་ཡོད་རེད་ཡ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་དུས་ཚོད་ཡོད་ན་ཡང་ཕེབས་བསུ་ལ་ཕེབས་ན་ཡང་ཕེབས་བསུ་ཕེབས་ཤོག་རོགས། དེ་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ད་ལྟ་ཊི་ཀེ་ཊི་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཤག་ད་ང་འདྲ་བོ་ན་ང་རང་སྤུན་ཀྱག་དང་དེ་ཚོ་ཁ་ཤས་ཁོ་རང་ཚོ་ཡོད་རེད། ཁོང་ཚོ་གི་ཊི་ཀེ་ཊི་རག་མ་སོང་ལབ་ཡོད་རེད་བ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ཊི་ཀེ་ཊི་རག་མེད་ན། ཨ་ནི་རེས་གཟའ་སྤེན་པ་གི་ད་ཕལ་ཆེར་དགོང་དག་འདུག་བ་ལ་ཨོན་ལན་ལ་འགོ་ནས་ཁ་ཕུད་ཀྱི་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་འདི་ཉིན་མོ་དེར་དུས་ཚོད་བཏོན་ནས་གཟིགས་རོགས་གནང་ཞུ་ཡ་རེད་བ། ཨ་ནི་ཊི་ཀེ་ཊི་རག་གི་རེད། ཚང་མ་སེམས་ཁྲལ་མ་གནང་རོགས་གནང་ཞུ་ཡ་རེད་བ། དེ་ནང་བཞིན་གྱི་ཨ་ནི་ཕྱི་ལོགས་ལ་ཆུ་ཚོད་ཞོགས་ཀས་ཚོགས་ཁང་དེ་ཆུ་ཚོད་7་པ་ཟེར་ཚོགས་ཁང་དེ་སྒོ་ཕྱེ་གི་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་ཁ་ཤས་ཕྱི་ལོགས་དེ་ཧ་གོ་མ་རེད། ཚོགས་ཁང་ཆུ་ཚོད་7་པ་ཟེར་སྒོ་ཕྱེ་གི་ཡོད་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ཨ་ནི་གང་མགྱོགས་མགྱོགས་སྔ་སྔ་ཕེབས་རོགས་གནང་ཞུ་ཡ་ཡིན། གང་མགྱོགས་མགྱོགས་ཕེབས་ཐུབ་ན་ཁྱེད་རྣམ་པ་ཚང་མ་ས་ཆ་མོ་ཊ་བཞག་ས་དེ་ཚོ་གང་ཅིའི་ཐོག་ནས་དཀའ་ངལ་འཕྲད་ཀྱི་མ་རེད། འདི་ཞུ་མཁན་འདྲ་ཞིག་གྲོགས་སོང་། ཁ་སང་སྔོན་ལ་ངས་ཞུས་ཚར་ཡིན། ཊི་ཀེ་ཊི་བྷི་ལེག་ལ་ཊི་ཀེ་ཊི་བཙལ་མཁན་མང་པོ་དང་འདི་ཚོ་མ་ཉོས་ན་ཡག་པོ་རེད། ད་ལྟ་ང་ཚོ་སུད་སི་བོད་རིགས་མི་མང་སྒྲིག་འཛུགས་ངོས་ནས་ནི་འདི་སྒང་ལ་ཤུགས་རྒྱག་དང་རྒྱག་བཞིན་པ་རེད་ཞུ་ཡ་ཡིན་རོ། ཁྱེད་རྣམ་པ་ཚང་མ་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་། ཊི་ཀེ་ཊི་རག་གི་རེད་ཞུ་ཡ་ཡིན། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སུད་སི་ལ་ཕེབས་ཀྱི་ཡོད་རེད། ཁྱེད་རྣམ་པ་ཚང་མ་མཇལ་ཁ་ཡག་པོ་རག་གི་རེད། དེ་ཡིན་ཙང་ད་ད་ལན་ང་རང་ཚོ་སྐལ་བ་བཟང་པོ་འདི་ནང་ལ་འཕགས་པ་སྤྱན་རས་གཟིགས་ཞལ་དངོས་སུ་དང་སུད་སི་ལ་མཇལ་གྱི་གོ་སྐབས་ཅིག་མི་མང་ལ་གོ་སྐབས་ཅིག་རག་རེད་ཡོ། འོ་འདི་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་ཨ་ནི་ཕ་གི་ལ་མཇལ་ཡོང་ཞུ་ཡ་ཡིན་རོ། འདི་རེད། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ནང་ལོགས་འཛུལ་དུས་འཚང་ཁ་མ་རྒྱག་ན་ཡག་པོ། ང་ཚོ་བོད་པ་ག་པར་འགྲོ་ན་འཚང་ཁ་རྒྱག་དོ། འཚང་ཁ་ཞེ་དྲག་མ་རྒྱག་ཚང་མ་ལ་ནང་ལོགས་བཏང་གི་རེད་བ། ཊི་ཀེ་ཊི་ཡོད་ཚར་རྗེས་ལ་ནང་ལོགས་མཇལ་ཁ་ཡོད་པ་རེད་བ། འདི་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཚང་མ་ཡར་མར་འཛུལ་དུས་འཚང་ཁ་མ་རྒྱག་བྱས། དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་གནས་ཚུལ་ག་རེ་ག་རེ་ཐོན་ན་ཚ་བོ་ཚ་བོ་ཨ་ནི་ཁྱེད་རྣམ་པ་ལ་ཕུལ་གི་ཕུལ་གི་བྱེད་ཡ་ཡིན་རོ། ཁྱེད་རྣམ་པ་ཚང་མ་ཊི་ཀེ་ཊི་མ་རག་ཡ་སེམས་ཁྲལ་མ་གནང་རོགས་གནང་། ད་ལྟ་ཡུ་རོབ་ཁག་ནས་མང་པོ་ཅིག་སྐད་ཆ་དྲིས་ཀྱི་འདུག་རོ། ང་ཊི་ཀེ་ཊི་རག་མ་སོང་། ཁོ་ཊི་ཀེ་ཊི་རག་མ་སོང་། ཊི་ཀེ་ཊི་དེ་ཕལ་ཆེར་ཨོན་ལན་ན་འགོ་ནས་ཁ་ཕུད་ཀྱི་རེད། ཕལ་ཆེར་རེས་གཟའ་ལྷག་པ་ཉིན་དགོང་དག་སོགས་ལ་ད་ཕལ་ཆེར་བཟོ་གི་རེད་བསམ་གི། ལྷག་དཀར་དེ་རེས་གཟའ་ལྷག་པ་དེ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ལྷག་དཀར་འཁེལ་གྱི་ཡོད་ཙང་། འདི་ནི་རེས་གཟའ་ལྷག་པ་གི་དགོང་དག་ལ་ནི་ཨོན་ལན་ལ་སྒོ་ཕྱེ་གནང་གི་རེད་ཡོ། འདི་ནང་ལ་ཕལ་ཆེར་ཁྱབ་བསྒྲགས་དེ་མགྱོགས་པོ་སླེབས་ཀྱི་རེད་བསམ་གྱི་འདུག་ཁྱེད་རྣམ་པ་ཚང་མ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞུ་ཡ། ཊི་ཀེ་ཊི་མ་རག་སེམས་ཁྲལ་ཡོད་མ་རེད། ད་ལྟ་འདི་ག་ལ་ང་ཚོ་ཚང་མ་ཤུགས་རྒྱག་དང་རྒྱག་བཞིན་པ་རེད་ཞུ་ཡ་ཡིན་རོ། འོ་འདི་རེད། ཨ་ནི་གཞན་གནས་ཚུལ་ག་ཚོད་ད་ལྟ་སུད་སི་གནམ་གཤིས་ཧང་སང་གནམ་གཤིས་ཡག་པོ་འདུག་ད་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཕེབས་ཡིན་ཚེ་གནམ་གཤིས་ཉིན་རེ་ཉིན་རེ་གནམ་གཤིས་ཡག་རུ་ཡག་འགྲོ་གི་འདུག་འོ་འདི་ཞུ་ཡ་ཡིན་རོ། གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་ཨ་ནི་ང་ཚོ་ཚང་མ་ད་ཕ་གི་ལ་ཚོགས་ཁང་ན་རེས་གཟའ་ཉི་མ་ལ་ཨ་ནི་ཚང་མ་ཕར་མཇལ་ཡོང་ཞུ་ཡ་ཡིན། ཚང་མ་སེམས་པ་ལྷོད་ལྷོད་བྱས་བཞུགས་རོགས་གནང་། ཚང་མ་ཚགས་ཚུད་མ་བྱས་བྱས་སེམས་པ་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ང་ཚང་མ་མཇལ་ཁ་མཇལ་གི་ཨ་ནི་སྐལ་བ་བཟང་པོ་དེ་ཨ་ནི་སང་ཉིན་ནས་ད་མགྱོགས་པོ་དུས་ཚོད་མགྱོགས་པོ་སླེབས་འགྲོ་འདུག་ཉིན་རེ་ཉིན་རེ་ལ་ད་དུས་ཚོད་མགྱོགས་རུ་མགྱོགས་འགྲོ་འདུག་འོ་འདི་ཞུ་ཡ་ཡིན། ཚང་མ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ཊི་ཀེ་ཊི་སྐོར་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཁ་སང་ཁ་ཤས་ཀྱིས་མཆན་ནང་བྲིས་ཤག་ཊི་ཀེ་ཊི་རྫུན་མ་བཙོང་མཁན་སུ་ཡིན་ན་དེ་ཚོ་གི་པར་འདྲ་བོ་བླུག་དགོས་རེད་ཅིག་ལབ་ཤག་དེ་ཚོ་ང་ཚོ་རག་ཡོད་མ་རེད། ཁོ་ཚོ་ཨོན་ལན་སིས་ཊམ་ཡིན་ཙང་སུ་གིས་ཉོས་སུ་གིས་མ་ཉོས། འདི་སྐད་ཆ་འདི་ད་བྷི་ལེག་ལབ་ར། བྷི་ལེག་ཊི་ཀེ་ཊི་བཙོང་མཁན་དེ་འདྲ་ཡོད་ས་རེད། དེ་ཚོ་མ་ཟིན་ན་ཡག་པོ་རེད་ཞུ་ཡ་རོ། ཁྱེད་རྣམ་པ་ཚང་མ་སྒོར་མོ་35་ཊི་ཀེ་ཊི་དེ་སྒོར་མོ་500་འདྲ་བོ་བཙོང་ག་བྱས་ན་ཁྱེད་རྣམ་པ་ཚང་མ་གྱོང་རོ། དེ་ཡིན་ཙང་ཊི་ཀེ་ཊི་ད་ལྟ་ང་ཚོ་བོད་རིགས་མི་མང་གིས་འདི་སྒང་ཐབས་ཤེས་བྱེད་དགོས་རེད་ཡོ། ཊི་ཀེ་ཊི་2000་ལྷག་ཙམ་མི་གང་མགྱོགས་མགྱོགས་སླེབས་ཀྱི་རེད་ཞུ་ཡ་ཡིན་རོ། ཁྱེད་རྣམ་པ་ཚང་མ་སེམས་པ་ལྷོད་ལྷོད་ཅིག་བཞུགས་རོགས་གནང་། ཚང་མ་ལ་ད་རང་གི་བརྙན་ཐུང་འདི་རང་མཚམས་བཞག་ཡ་ཡིན་རོ། ནི་རྗེས་མ་ལེ་ཚན་ནས་མཇལ་འོང་། ཁྱེད་རྣམ་པ་ཚང་མ་མཆན་ཡག་སྤྲད་རོགས་གནང་ཞུ་ཡ། མཆན་འདྲ་མི་འདྲ་མ་བྲིས་རོགས་གནང་། ད་ང་རང་ཡིན་ན་ཁ་ཤས་ཀྱིས་ལབ་ན་དག་ཆ་བོད་ཡིག་ཡིན་ན་དག་ཆ་ཡར་རྒྱས་བཏང་བར་ལབ་ཤག་བོད་ཡིག་བྲིས་པ་ཙམ་གྱིས་ཧང་སང་ཡག་པོ་རོགས་འདི་ཞུ་ཡ་ཡིན་རོ། གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་ལྷན་རྒྱས་རྣམ་པ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་རོ། རྗེས་མ་གི་ལེ་ཚན་ནང་ལ་མཇལ་འོང་། ང་ད་ལྟ་སུད་སི་ནས་ཤེས་རབ་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་པ་དང་། ཨ་ནི་ང་ཚོ་ཚང་མ་བོད་ལ་མྱུར་དུ་འབྱོར་ཐུབ་པའི་འཚམས་འདྲི་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ངས་བྱས་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་རོ། དེ་རིང་ངས་བརྙན་ཐུང་ག་རེ་ཅིག་བཟོས་ཡིན་ལབ་ན་རོ། ད་རིང་དགོང་དག་ཆུ་ཚོད་7པ་ལ་ནི་ཊི་ཀེ་ཊི་དེ་འགོ་ཕིག་འདུག་རོ། ཨོན་ལན་ནས་ཊི་ཀེ་ཊི་རག་གི་རེད། ད་རིང་དགོང་དག་ཊི་ཀེ་ཊི་20000ལྷག་ཟེར། ད་རིང་དགོང་དག་ཨ་ནི་སུད་སི་གི་ཕྱག་ཚོད་དེ་ཆུ་ཚོད་7པ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ཊི་ཀེ་ཊི་རག་གི་འདུག་ཞུ་ཡ་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ད་ད་རིང་ཨོན་ལན་ཆུ་ཚོད་7པ་ཏག་ཏག་ལ་འགོ་ཚར་ལ་ཨོན་ལན་སྒུག་རོགས་གནང་ཞུ་ཡ་རོ། ཊི་ཀེ་ཊི་2000ལྷག་ཙམ་ཞིག་མི་འདུག་མགྱོགས་པོ་རྫོགས་རེད། ཁྱེད་རྣམ་པ་ཚང་མ་འདི་ལ་ཨ་ནི་གང་མགྱོགས་མགྱོགས་དགོང་དག་ཆུ་ཚོད་7པ་ལ་གཏོང་རོགས་གནང་ཞུ་ཡ་རོ། འོ་དེ་ཞུ་ཡ་ཡིན། ག་ཡིན་ཟེར་ཡུ་རོབ་ལ་བསྡད་པའི་ཚང་མ་འགོ་ཚུགས་མ་རག་དེ་ཙང་ད་ད་ལྟ་རང་གནས་ཚུལ་ཚ་བོ་ཚ་བོ་སླེབས་སོང་། ཨ་ནི་དེ་ཙང་ད་རིང་དགོང་དག་ཆུ་ཚོད་7པ་ལ་ཨ་ནི་ཊི་ཀེ་ཊི་དེ་ཨོན་ལན་རག་གི་འདུག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།